བུ་ལོན་བུ་ལོན་ཁྱི་ལས་བུ་ལོན། པེ་ཤ་རྗེས་ལ་སྤྲོད་འོ་ལེ་ར། Good morning བྱང་ཆུབ། Morning. བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་བསྐྱར་དུ། ཨ་ནི་welcome back to my channel. ཨ་ནི་ག་ཅི་རེད་བྱང་ཆུབ། དེ་རིང་ང་ཚོ་བཟོ་གྲྭ་ལ་འགྲོ་རེད། འོ་འགྲོ་རེད། བཟོ་གྲྭ་ལ། ཨ་ནི་ད་ད་ལྟ་ང་བྱང་ཆུབ་ང་རང་གཉིས་ཡ་དེ་ལ་འགྲོ་དུས། རྣམ་འགྲེལ་བཟོ་གྲྭ་ལ་འགྲོ་དུས། ལས་ཀ་གལ་ཆེན་པོ་ཞིག་འདུག་ར། འོ་ཅི་ནི། ང་འདི་ངེད་དེ་ལ་ཡ་འགྲོ་འོ་འགྲོ་འོ་འགྲོ་འོ་བསམ་སི་ར། དེ་ཚེར་ངན་འགྲོ་ཆེ་ག་ཅི་ལབ་ན་ད། ད་ང་ཚོ་རྐང་བཙུགས་ནས་ཡ་བི་ཌིའོ་བཟོ་བ་འགྲོ་ར་དེ། ང་རང་གི་ད་མ་བདེ་འགྲོ་ཆ་སི་ཡ། ད་ད་རིང་ཏག་ཏག་ཧོ་ར་ཡ་ལས་ཀ་ཐོན་སི། འོ་དེ་ལས་ཀ་དེ་ངས་ཅི་མ་རེད། ད་ང་རང་ཨ་མ་ག་ཅི་ལས་ཀ་རེད། ངའི་ཨ་མ་གི་ད་ལྟ་ཕ་ནི་ཁོ་རང་ཚོ་གི་ད་ཨེ་འདྲེ་དངུལ་ཁང་ཅིག་ཡ་ང་ཚོ་ཡ། Good morning. Good morning. འོ་དེ་ཡ། ཨ་ནི་དེ། དེ་ལ་ཡ་ཨ་མ་གི་ཟླ་བ་ཟླ་བ་དངུལ་བླུག་ཡོད་ས་ར། ཨ་ནི་ད་རིང་ཨ་ནི་དངུལ་བླུག་ག་རྒྱུ་ལ་ཟེར་ཡ། ཨ་མ་གི་ཨ་ནི་ད་ཨ་ནི་མཉམ་དུ་ལ་ཨ་ནི་ངའི་བི་ཝར་སི་ཚོ་ལ་ཨ་ནི་མཉམ་དུ་ཨ་ནི་ངའི་གི་སྟོན་དགོས་བསམ་ད་ང་འགྲོ་བསམ་ས་ར། ཁ་སང་ཡ་དེ་མ་བདེ་འགྲོ་བྱུང་ས། ང་རང་གི་ཡ་རྐང་བཙུགས་ནས་འགྲོ་གི་འགྲོ་སོང་དེ་ང་རང་ང་ད་ད་རིང་ཏག་ཏག་ཁོ་རང་ལས་ཀ་ཐོན་སོང་། ཨ་མ་གི་ལས་ཀ་སྤྲད་ས་ར། འདི་ཞིག་ལ་ཨ་ནི་ཞོར་དུ་ཨ་ནི་རང་ཚོ་ལ་མཉམ་དུ་ཡ་རྣམ་འགྲེལ་ག་འདྲས་བཟོས་ཤག་ཨ་ནི་ངས་སྟོན་དགོས། སྔོན་མ་རྣམ་འགྲེལ་རྙིང་པ་དེ་ངས་ད་ངས་ལོ་སྟོན་ཡོད་རེད་ཡ། ཡིན་ནའི་ངས་ད་ལྟ་བི་སྟོན་དགོས་ར། ཨ་ནི་ད་ད་ལྟ་རྣམ་འགྲེལ་གསར་བ་ག་འདྲས་བཟོས་ཤག་ཨ་ནི་ངས་སྟོན། ཨ་ནི་འདི་ནང་ལོགས་ལ་ཨ་ནི་གདན་ཐང་ངས་ག་ཚོད་ཞིག་འདུག་ང་རང་བི་ཧའོ་མེད་ར། གདན་ཐང་ངས་ག་ཚོད་ཞིག་འདུག་ཨ་ནི་ག་རེ་ག་རེ་བཙོང་གི་འདུག་ག་རེ་ག་རེ་འདུག་མི་འདུག་ཨ་ནི་ངས་རང་ཚོ་ལ་སྟོན་དགོས་མ་རེད་ར། བྱང་ཆུབ། ཨ་འདི་འགྲམ་ལ་རེད་ཡ། ཨ་ནི་བྱང་ཆུབ་ང་རང་གི་གོམ་པ་ཡན་འགྲོ་དགོས་ལེ་ད། ཨ་འདི་རེད། Good morning. Good morning. ཅིང་གི་ག་ཐིང་ཡོད་ནས། བསམ་གཏན། ཝའི་ཕང་གི་ལེ་མ་ཚིག་ལོ་ག་ཡིབ་ཆོ་ལ། བསམ་གཏན་ཕང་གི་ལེ་མ་གོ་ས། བཟོ་གྲྭ་དེ་ལས་བཟོ་གྲྭ། བཟོ་གྲྭ་དེ་ལས། མོ་ར་མ་ཆ། བསམ་གཏན། ཁྱེད་ཀྱི་ཕང་གི་ལེ་མ་ཆ། ཨོའི་ཀེམ་ར་ཡིན་ཤོག་ཀེམ་ར་གདོང་པ་ལིག་པོ་ཡིན་དུ་ཡོད་ནས། བསམ་གཏན་ཡིན་ཤོག་བཀྲ་ཤིས་བདེ་ལེགས་ལབ་བསམ་གཏན། བེ་བི་ཌོལ་འགྲོ་སོང་ན། ས་བཟོ་གྲྭ་དེ་ལ་ཨ་མ་ཡི་ལས་ཀ་ཞིག་རེད། ཚོང་ཁང་རང་འཇགས་རེད་ཤག་ཡ། ད་དེ་ནི་འགྲོ་ཡ་རེད་ད། ཧ་ལི་ར་ཨ་ནི་དང་པོ་ཉིད་ལ་སྐད་ཆ་དྲིས། བི་ཌིའོ་རྒྱག་ཆོག་གི་རེད་པས་ལ་སྐད་ཆ་དྲིས། གལ་སྲིད་རྒྱག་ཆོག་གི་རེད་ལབ་ན་ངས་ཀྱིས་སྟོན་དགོས་ར། ཡ། ག་ཅི་སོ། དེ་མོ་སྐམ་པོ་ཆེ་རེད་ད། ཝེཊ་ལོས་ཆེ་རེད་དེ་ད་བྱང་ཆུབ། མདུན་ཁ་ལོ་ད། མདུན་ཁ་ལོ་ད། ཏིས་ཤིག་ཀི་ལོ་3-4་ཆ་ཡི་སར། སྔོན་མ་འདིར་དེ་རྙིང་པ་དེ་རྣམ་འགྲེལ་འདིར་རེད། སྔོན་མ་ཡ་བཟོ་གྲྭ་འདིར་དེ་སྔོན་མ། ད་འདི་ད་ལྟ་སྒོ་རྒྱག་བཞག་ཡོད་རེད། ཨ་ནི་ད་ད་ལྟ་གསར་བ་འདི་དེ་ལ་ཡོད་རེད། མཐོང་ད། ངས་འགྲམ་ནས་སྟོན་དགོས་ར། ང་ཚོའི་གྷ་རའུན་ཌི་རེད། ད་ཡོད་ན་མེད་ན་གཅིག་འདི་རེད་ད། ད་ད་ག་རང་ལ་རྩེ་བོར་ད། ཕུཊ་བོལ་རྩེ་ནས་རེད། གཞས་ཞབས་བྲོ་འཁྲབ་ནས་རེད། ད་ག་རེ་བྱེད་ནས་རེད། དེ་ག་རང་རེད་ཡ། ཨ་འདི། ད་འདི་འདིར་ད། ཕིལ་ཊར་ཆུ་ལེན་ས། ཨ་ད་ག་དེ་ལ་མེད་མོ། ཆུ་ལེན་ས། ཕིལ་ཊར་ཆུ་ལེན་ས་རེད་ང་ཚོ་ཡ། ཆུ་དེ་ནས་ལེན་དགོས་རེད་ད། ཞུ་སྒོ་ཚུགས་ཀྱི་རེད། འགྲོ་བ་བྱེད་ཀྱི། ངས་ད་སྤྲད་གཅིག་པོ། ཇ་མ་སྤྲད་གཅིག་པོ། Handicraft Center. ཨ་ནི་འདི་ད་ལྟ་གེ་ཊི་ད་ལྟ་ཀོན་ཊི་ནིའུ་སྤྲད་དེ་ཤག་གེ་ཊི་ཀོན་ཊི་ནིའུ་བཟོས་དེ་ཤག་ད་ནང་ལོགས་ལ་འཛུལ་དགོས་ར། ཨ་ངས་སྟོན་དགོས་རང་ཚོ་ལ། ཆོས་གླིང་བོད་མིའི་རྣམ་འགྲེལ་ལ། ཆོས་གླིང་བོད་མིའི་རྣམ་འགྲེལ། བདེ་ལེགས། དེའུ་སུ་སུ། བདེ་ལེགས། བི་ཌིའོ་ཅོ་ཅོ་ཕི། བི་ཌིའོ་ཅོ་ཅོ་ཕི། ད་པེ་ཤ་ཇ་མ་ཕི་ཡོད་པ། ཐུང་བ་དེ་ལེགས། དང་པོ་ཡིན་ཐུང་བ་དེ་ལེགས། དང་པོ་ཡིན་ཐུང་བ་དེ་ལེགས། ཨ་འདི། གོ་དེ། མོ་ཨ་ལབ་ཆུ་མ་ལབ། ལབ་ཆུ་མ་ལབ། ཀློ་ཟི་ཆུ་མ། ལབ་ནི། ཤོ་རུམ་རེད་ཤག་ད་འདི་ནང་འཛུལ། ཨ་ནི་སྟོན་དགོས་རང་ཚོ་ལ་ག་རེ་ག་རེ་འདུག་ཨ་མ་གི་བྱུ་རུ་དང་ལང་ཚ་འདུག་ ཨ་ལ་སྐེ་ལ་གྱོན་ཡོད་རེད་ད། སྐེ་ལ་གྱོན་ཡོད་རེད་ཤག་སྒོར་མོ་510། སྙིང་རྗེ་པོ་འདུག་དེ། ཟློས་གར་འཁྲབ་མཁན་དེ་ཚོ་དེ། ཉོས་ན་སྙིང་རྗེ་ད། འདི་ལ་ཤིང་བུ་ད། མ་དུ་ད། དེ་ག་རེ་སྙེ་ཤུབས་ཀྱི་ལ་མོ། ཨ་ལེ། ཨ་ལེ་སྙེ་ཤུབས་ཅ་དར་ལ་ཉེ། ཨ་ལེ་པར་ད། སེཊ། དེ། བོད་སུན་ཇུ་དུ་ཡ་བྱང་ཆུ་དེ་གས་ཤོག་གོ་བབ་ཏུ་རེད་ཡ། བོད་སུན་ཇུ་གོ་བབ་ཏུ་རེད་ཡ། སའིཛ་M་ཡིན་ཐག་ཏུ་ཤོག་ཡོད། M་ག་སྒོར་མོ་1000། M་ག་སྒོར་མོ་1000། ཨོ་ནི་ཕ་མ་ཨོ་ནི་ཡིན་ཆོག་མོ་མོ། ཨོ་ནི་ལ་ལོག་ལ་མེ། ཨོ་ནི་ཐ་ད་ཡིན་དོ། ཨོ་སུ་ཇུ་གོ་བབ་ཏུ་ཡིན་ལ། 2600། ཨོ་ཀ་ཏང་ཟ་བའི་མ་ད། ཨོ་སུ་ཨ་པི་ཆོག་མོ། ཕ་མོ་ཆོག་མོ། ཨ་ནི་བོ་པི་ལེན་ཟེར་ནོ། ཨོ་པི་ལེན་དེ་གིན་འདུག་ཕ་མོ་དེ་བུ་ལེ། ཀ་ལར་ཤན། ཨ་ལ་བུ་སུ་ཙམ་པོ་བུ་ལེ་ལ་སུ་ཙམ་པོ་ཅི་ཡིན། ཚང་མོ། ཚང་མོ་ཅི་མོ་ན། ཚང་མོ། པི་ལེན་ག་པ་གི་ལ་ཡིན། ཨ་ད་ཅང་ཀ་ཤི་ཆོ་ག་ང་རང་ཧས་བེན་སྙིང་གི་ཚིལ་ལུ་ལ་བལྟས། 2400། ཨུ་སུ་སི་མོལ་ཆི་ནི། ཨེམ་ཆུང་བི་ས། ཨུ་སུ་གཟིགས་པ་ག་ཁུ་མེ་མོ། ཁུ་མ་ལ་འདྲ་ཤ་ལག་དང་འཇམ་པོ་འདྲ་ཤ་རི། ཡི་ལ། ཁོ་ཟི་ལ་མོ་ཨ་ཁུ་ད་དེ་འདི་ཕ་ནི་ཡི་ཟི། ཧ་པ་དེ་ཤོང་བི་ས། ཡང་རིམ་ལ་ཧ་པ་ཟི། ཡང་ཤོ་ཨ་ཟི། དོ་ལོ་དོ་ལོ་དོ་ལོ། ཧོ་གོམ་དུ་བར་ཆོག་པས། ཏོ་གོམ་དུ་བར་ཆོག་པས་ན། ཤོང་བི་ས་ཨེམ། བུ་རེ་གྱོ་ལ་ཡོ་ལ་ཡི་པུ་ལ་ཧོ་བུ་རེ་ལ། ཅུ་ཅུ་ཤི་ལི་པུ་ལ་ཧོ་ཅ། ཕྱུ་པ་ཡོད་དོ་ཕྱུ་པ། བུ་མོ་ཕྱུ་པ། དབུས་གཙང་དབུས་གཙང་ཕྱུ་པ། ཁམས་པ་ཕྱུ་པ་ནོ་ཞུ་བཙོང་མ་འཇམ་མོ། ས་ཡི་བེག་དེ་ཕག་ལ་མོ་ལ། བེག་སྙིང་རྗེ་མོ་ཞིག་ཆུང་ཆུང་ཞིག་སྣ་ཁ་འདྲ་མི་འདྲ་འདུག་ད། ད་འདི་ལ་ཐང་ཀ་འདུག་ཐང་ཀ་འདི་འདི་ལས་འདུག་ཐང་ཀ་འདི་ཚི་གུ་སྙིང་རྗེ་ཞིག་འདུག་ཨ་མ་གི་སའི་ཛི་ཆེན་པོ་འདི། ཡ་ཨ་ནི་འདི་འདི་འདུག་ད་ཚང་མ། ནང་ལ་མང་དྲགས་དང་། ཨ་མ་གི་དེ་ཉོས་ཡིན་ཟེར་རེད། ཨ་འདི་ཊེ་བལ། དེ་རི་མོ་ཨ་འདི་ནི་ཅུ་ཁྲིས་ཊེ་བལ། ཨ་འདི། བཟོ་གྲྭ་ནི་གདན་ཐ་རྒྱུ། རྐུབ་བཙོས་གདན། སོ་ཕ་ལ་བཏིང་ཡ་རེད་ཤག་འདི་རྐུབ་བཙོས་གདན། ཨ་འདི་ནི་རི་གང་བཏིང་ཡ་གདན། ཌ་བལ་བེ་ཌི་གདན། ཨ་མ་གི་ཀབ་སྙིང་རྗེ། པ་ལག་མ་མཛད་ཅོ། ཨོ་ཁེ། ཤི་བོ་སྙིང་རྗེ་ཞིག་འདུག་ང་རང་ཉིད་དུ། དེ་ཚོ་ཁྱོ་མ་ར། དེ་ཚོ་ཁ་ཡོད། ཡོད་རེད་ཟེར་བ་ལེར། ཁུ་ལ་བུ་སྒྲིག་ཅེ། ཨ་ཆུ་པ་རེད། དེ་ཚོ་འཇུ་ལ་བུ་སྒྲིག་ཅེ་ལ་ཟ་ལག་པ་ལ་ཁྱོང་གོ་ར། ཏིག་པོ་ན། ཝེ་ཇེ་ཀེ་དང་ཚང་མ་དང་། ཇེ་ཀེ་དེ་མོ་ར་མོ་ར་ལ། ཇེ་ཀེ་ཀ་ལར་མོ་ར་མོ་ར། མོ་ག་འདྲ་སྙིང་རྗེ་བྲིས་ཤིག་ད། གཙང་མ་གཙང་མ། འབྲུག་གི་སྒོ་འདིར། ཀོམ་བི་ནེ་ཤན་སྙིང་རྗེ་ལ། ཨོ་ཁེ་འདི་རྫིག་ག་ལ། པི་ལེན་པི་ལེན་རེ་ཞིག་གི། འདི་ཡོད་རྫིག་པོ་འདུག་སྟབས་ཚེ་ཡག་ཏུ་བྱང་ཆུ། ཏིས། ད་རྫིག་ག་ལ་ཨ་མ་མ་མ། དེ་འདུག་ར། ཨ་འདི་ཇེ་ཀེ་དེ་ཚོ་བཙོང་ཡ་འདུག་ཨ་འདི་སྤུ་གུ་གི་སྒྲིག་ཆས་སློབ་གྲྭའི་སྒྲིག་ཆས་རེད་ད་འདི་བུ་མོ་ཕྱུ་པ་དང་ཚང་མ་འདུག་དེ། འདི་རེད་ཤག་ཨ་ནི་ཨེ་འདྲ་རེད་ཤག་ད། ཡག་པོ་འདུག་ཆེན་པོ་བྱས་དཔེ་ཡག་པོ་འདུག་ད་སུ་ཀོ་ཧྥི་ནི་སྙིང་ལྡན་ཀྱང་། མིང་མ་བསྟན། ཡ་ད་ང་ལ་འདི་སྤྲད་ད་པེ་ཤ་རྒྱལ་སྤྲད་འགྲིག་རེད། པེ་ཤ་མ་ཕོ་ན་ཅང་མ། ཕོན་པེ་དང་གུ་གལ་པེ་བི་ཁྱི་ཡོད་མ་རེད། ཕོན་ཁྱི་ཡོད་མ་རེད། ཨ་མ་གི་གདོང་པ་ཡོད་ཁོ་རང་ཡོད། དེ་ཤ་ཤུལ་སྤྲད་དེ་ཆ་མ་རེ་ཤི་ལེན་ཡོད། ཨ་ཅི་གི། ཕོན་ཁྱེར་མ་ངས་བི་ཌིའོ་བཟོས་གཅིག་པོ་ཁྱེར་ལེར། ཨ་མ་ཐབས་སྐྱོ་ལ་དྲག་ཤུ། དྲག་ཤུ་གཞན་པ་ཡོད་མ་རེད། དེ་ལ་ཛི་ག་རག་མ་རེད་ཁ་ཅི་ནི། ཨ་ཨིས་ཀེ། 2400ཡིན་པ་ཉེ། ནའི་པ་བོ་ནི་ཕུལ་མོ། ཨོ་པོ་ཟིཊ་སའིཌ་ལ་དེར་གདན་ཐ་ཉེ། གདན་ཐ་ས། བཀྲ་ཤིས་བདེ་ལེགས། ཧབ་ཏུར་བྱས་སོང་ངོ་། མོ་ལ་སོང་། སེམས་མ་མོ། ཇང་བི་རུ་ཅི་ལྟོས་སེའུ་ཡོད་ལ་སོང་བ། སོང་བ་ཇང་བི་རུ་ཅི་ལྟོས་སེའུ་ཡོད་ལ། ཇབ་ཅུ་བ་ན། ན་མེ་ར་ཧོན་མན་ཅ་ན་ཤི་ཐ། ཀི་ལ། མེ་ར་ཇུག་པོ་ནམ་ཧན་བ་ཀ་ཇུག་ཇུག། དེ། ཀེ་ཤོ་ཏན། ཇོ་བོ་གོང་ཤོང་གོང་དང་ཏྲེ་ལིན་གན་ཤོང་། ནམ་ཤུ་ས་ཨེ་གོད་པིག་པོ། རོག་ཏི་སམ་ཀ་ཏང་གྱོ་ལ་མི་གི་ལ་བ་ཀ་ཐོ་ལང་། གི་ལ། ཆེན་པོ་ཡག་པོ་དཔེ་བཟོས་ཤིག་གཙང་མ་གཙང་མ། ད་ལྟ་སླེབས་མི་འདུག་དེ་ཚོ་ཡ། དེ་ཚོ་སླེབས་མི་འདུག་དེ་ཚོ་ཡ། དེ་འདི་ཁ་ཤས་སླེབས་མི་འདུག་ཨ་ཅག་པིན་ཏོ་སྐོར་ར་སོང་། པིན་ཏོ། ད་གིན་ང་ཚོ་དེ་ནས་སླེབས་ར། ད་དེ་ནས་འགྲོ་ཡིན། དེ་ནས་འགྲོ་ཡིན། བྱང་ཆུབ་ང་རང་གཉིས། བུ་ལོན། བུ་ལོན་ཁྱི་ལས་བུ་ལོན། པེ་ཤ་ཇལ་སྤྲོད་འོ་ལས་ར། འགྲིག་གི་རེད་ལབ། འོ་འདི་རེད་ཡ། ང་རང་ཡག་པོ་རོ་ཞིག་མཐོང་སོང་ཡ། དེ་ངས་བྱམས་པ་རེ་ཞིག་ལ་ཡ་དེ། ང་རང་གི་ཚེ་རྒྱ་ནི་ངས་བཙེམས་མིན་པ། དེ་ཆེན་པོ་བཙེམས་ཤི་ཡ། ད་དེ་ང་རང་གི་ད་ལྟ་དེ། སའི་ཛི་ཏག་ཏག་འགྲིག་གི་རེད་བསམ་གྱི་འདུག་བྱམས་པ་རེ་ཞིག་ཡ། ང་རང་ཚེ་རྒྱ་དུས་སྐབས་ལ་ཏག་ཏག་བྱེད་ཀྱི་རེད་བསམ་གྱི་འདུག་བྱང་ཆུབ་ང་རང་། ད་དེ་ཚོང་ཁང་ལ་ཚོང་ཁང་། ཟ་ཁང་དང་ཚོང་ཁང་དང་ཚང་མ་རེད་ད། ཟ་ཁང་མ་རེད་ཕ་གི་དེ་ཟ་ཁང་རེད་བ། ཚང་མ་བཙོང་ད། ཤ་ཕ་ལེ་ཚེ་ཕ་ལེ་ཚང་མ་བཙོང་ད། མ་རེད་མ་རེད་ཕ་གི་དེ་ད་འདི་རེད་བ། ཡ།